ཨོ་གྲོགས་པོ་གྲོགས་མོ་ཚོ་སྐུ་ཁམས་བཟང་། དེ་རིང་ང་ཚོ་མུ་མཐུད་ནས་les petites phrases et expressions de tous les jours། རྒྱུན་དུ་བེད་སྤྱོད་བྱེད་པའི་ཧྥ་རན་སི་གི་ཚིག་གྲུབ་ཐུང་ཐུང་དང་སྐད་ཆ་བཤད་སྟངས་ཁ་ཤས་དུམ་བུ་13པ། Partie 13, A0L213. 66. ཏོག་ཙམ་སྒུག་ཨ། གྲོགས་པོ་ལ་ལབ་དུས། Attends, attends, attendez. མཚམས་མཚམས་ལ་དེ་བོད་སྐད་ཐོག་ལ་ཏོག་ཙམ་སྒུག་གནང་ཨ། སྒུག་གནང་རོགས་གནང་། ཏོག་ཙམ་སྒུག་གནང་རོགས་གནང་། ནི་རྗེས་ལ་67. Un instant, s'il vous plaît. Un instant, s'il vous plaît. ཅུང་ཙམ་སྒུག་དང་། སྐད་ཅིག་སྒུག་དང་། ཁ་ཐུག་སྐད་སྒྱུར་བྱས་ན། Un instant, s'il vous plaît. ལས་ཁུངས་ཀྱི་མི་ང་ཚོ་ལ་དེ་འདྲ་ལབ་ཀྱི་རེད། སྒུག་རོགས་གནང་། དེ་དོན་དག་ཡོད་རེད། ཅུང་ཙམ་སྒུག་དང་། ཅུང་ཙམ་སྒུག་རོགས་གནང་། དེ་དང་འདྲ་བོ། 68. Un moment, s'il vous plaît. Un moment ཡང་མིན་ན་un instant འདྲ་བོ་རེད། 69 དེ་འདི་མང་པོ་ཉན་གི་རེད། གོ་གི་རེད། Patientez un instant, s'il vous plaît. Patientez un instant, s'il vous plaît. དེ་དོན་དག་ལ། ཅུང་ཙམ་ཅིག་སྒུག་རོགས་གནང་། Patienter དེ་attendre དང་འདྲ་བོ་ཡོད་རེད། དེ་བཤད་ས་ཡོད་རེད། Patienter. Patientez un instant, s'il vous plaît. ཨ་ནི་རྗེས་ལ་70. La salle d'attente. La salle d'attente ལབ་ན་ནད་བདག་ཁང་། སྒུག་ཁང་མཚམས་མཚམས་ལ་ལབ་ཀྱི་ཡོད་རེད་བོད་སྐད་ཐོག་ལ། སྒུག་སའི་ཁང་པ། ཡང་ན་སྒུག་སའི་གནས། La salle d'attente དེ་མང་ཆེ་བ་དེ་སྨན་པ་དང་བསྟེན་དུས། སྨན་ཁང་ལ་འགྲོ་དུས། La salle d'attente ནང་ལ་སྒུག་བསྡད་དགོས་རེད། དེ་དང་འདྲ་ལབ་ཀྱི་རེད། Patientez dans la salle d'attente, s'il vous plaît. Vous patientez དོན་དག་ཡོད་རེད། Vous ཁྱེད་རང་རེད་བ། སྒུག་ཁང་ལ་སྒུག་རོགས་གནང་། སྒུག་ཁང་དུ་སྒུག་རོགས། Patientez dans la salle d'attente, s'il vous plaît. དེ་དོན་དག་ཡོད་རེད། སྒུག་དུས་ང་ཚོ་དེ་འདྲ་ལབ་ཡ་ཡོང་ཡོད་རེད། Je ne peux pas attendre plus. དེ་མཚམས་མཚམས་ལ་དེ་plus ལབ་དགོས་རེད། ཡིན་ནའང་སྐབས་དེ་དུས་གོ་སྐབས་དེ་ལ་attendre plus དེ་ལས་མང་བ་དོན་དག་ཡོད་རེད། Je ne peux pas attendre plus. ཨོ་ཡ། Je ne peux pas, ང་ཐུབ་ས་མ་རེད། Attendre དེ་སྒུག་པ། Plus དེ་དེ་ལས་མང་བ་ཅིག་ང་དེ་ལས་མང་བ་ཅིག་སྒུག་ཐུབ་ས་མ་རེད། Je ne peux pas attendre plus. ཨོ་ཡ། ང་འགྲོ་རན་སོང་། ང་ངེས་པར་འགྲོ་དགོས་རེད། ངེས་པར་དུ་འགྲོ་དགོས་རེད། ང་ངེས་པར་འགྲོ་དགོས། Je dois partir. Je dois partir. ཡང་མིན་ན་དེ་དང་འདྲ་བོ། Je dois m'en aller. Je dois དེ་ཟེར་ན་ནི་དགོས། M'en aller. དེ་ནས་ཕར་འགྲོ། Il faut que je m'en aille. དོན་དག་འདྲ་བོ་རེད། གཅིག་པ་གཅིག་རྐྱང་རེད། Il faut que je m'en aille. Il faut que je m'en དེ་དེའི་liaison ཡོད་རེད། འབྲེལ་བ་བཟོ་དགོས་རེད། M'en aille. འདི་གཅིག་པུ་གཅིག་པ་ཡིན་ན་aille ལབ་དགོས་རེད། En ལབ་དགོས་རེད། En aille མཉམ་དུ་ལབ་ན། ཡང་མིན་ན་il faut que j'y aille. Il faut que j'y aille. ཨོ་ཡ། ད་ཚར།